ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་7པའི་ཡང་སང་ཚོ་ཚེས་22ཉིན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་660དེ་གཅིག་གསན་ན། འོ་དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་དེ་ད་བའི་ཌེན་གྱི་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་མདང་དགོང་དེ་དང་ཚོ་ད་སྤྱི་ཟླ་7པའི་དེ་ད་ཚེས་21ཉིན་དེ་ལ་ད་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་དེ་ཨ་ནི་ད་ད་ལོ་དེ་ད་ཨ་རི་གི་དེ་རེད་ད་སྲིད་འཛིན་གྱི་འོས་མི་ནས་ད་ཕེབས་ད་ཕྱིར་འཐེན་བྱས་མི་དེ་རེད་གང་ལྟར་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཤག་འོ་དེ་ར་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། འོ་དེ་ཕྱི་ད་ད་དེའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་སང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་ད་ལྟ་མདང་དགོང་དེ་དང་ཚོ་སྤྱི་ཟླ་7པའི་དེ་ད་ཚེས་21ཉིན་དེ་ལ་ཨ་ནི་ཡང་དེ་དང་ཚོ་ག་ཟེར་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡང་འགོ་ནས་ཚུགས་ད་དང་ཚོ་ད་ཡུཀ་རེན་གྱི་དེ་ད་རྒྱལ་ས་ཀིབ་ཨ་ནི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ནས་བརྩིས་ཡོད་དེ་རེད། ད་གང་ལྟར་ས་ཁུལ་ག་ལ་གང་འཚམ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡ་དེ་གང་ལྟར་ཕའི་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་ཚེས་21ཉིན་དེ་ལ་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་ད་རྒྱལ་ས་ཀིབ་ཕྱོགས་ལ་ཕལ་ཆེར་ད་མི་མེད་གནམ་གྲུ་བསྡོམས་པ་དེ་30ལ་བརྒལ་བ་དེ་གང་ལྟར་བཏང་ཡོད་དེ་གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ད་རང་ཚོ་ག་ཟེར་དེ་ད་དེའི་དེ་ད་མི་མེད་གནམ་གྲུ་མང་ཆེ་བ་དེ་ད་ཡུཀ་རེན་ངོས་ནས་གང་ལྟར་ད་བར་སྣང་ནང་ལ་གཏོར་བ་ཡིན་ལ་དེ་གང་ལྟར་ཕའི་ད་གསལ་བསྒྲགས་བཟོ་ཞིག་གང་ལྟར་ཅིག་བྱས་འདུག་ད་གང་ལྟར་མང་ཆེ་བ་གཏོར་ཡང་ད་གང་ལྟར་དེ་འདྲ་གི་ད་མི་མེད་གནམ་གྲུ་བཟོ་ར་ཡང་མ་དེ་གང་ལྟར་ད་མེ་ཤུགས་འཕུར་མདའ་སོགས་གང་ལྟར་ད་དེ་གྲོང་ཁྱེར་ག་ལ་གང་ཙམ་ན་གང་ལྟར་ཟག་ཡོད་བཟོ་ར་ཨ་ནི་ཟག་ཡ་ཙམ་མ་ཡིན་པ་གང་ལྟར་ཕའི་ན་ད་གཏོར་སྐྱོན་ག་ལ་གང་ཙམ་བཏང་བཟོ་ར་ཡང་མ་གང་ལྟར་ད་དེ་འདྲའི་ཡུཀ་རེན་གྱི་མི་མང་དཀྱུས་མ་ཕལ་ཆེར་ད་གསུམ་བཞི་དེ་གང་ལྟར་ད་བསད་ཡོད་དེ་གང་ལྟར་ཕའི་གནས་ཚུལ་དེ་གང་ལྟར་ཅིག་ཐོན་བསྡད་འདུག་འོ་དེར་སོང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ངོས་ནས་ད་ཐུག་དེ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་ད་དེ་གང་ལྟར་གཏོར་སྐྱོན་བཏང་ཡ་ད་ལྟ་ཕའི་ད་ཅིག་མཚམས་བཞག་གི་མེད་བཟོ་ར་ཨ་ནི་ད་དེ་མཚམས་བཞག་གི་ཚབ་གང་ལྟར་མུ་མཐུད་གང་ལྟར་ཕའི་ད་ཅིག་གཏོར་སྐྱོན་འདྲ་བོ་ཞིག་གང་ལྟར་ཅིག་བཏང་རུ་བ་འོ་དེ་རིང་གང་ལྟར་ཕའི་གནས་སྟངས་ཅིག་ལ་གཞིགས་བྱས་ད་དེ་འདྲ་མདང་དགོང་དེ་དང་ཚོ་ད་ཚེས་21ཉིན་དེ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་འགོ་ནས་ཚུར་ད་ང་ཚོ་ག་ཟེར་དེ་ད་ནུབ་ཕྱོགས་རྒྱལ་ཁབ་ཙམ་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཤག་ཨ་ནི་ད་དེ་གི་རེ་སྐུལ་ལ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་དེ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ད་གང་ལྟར་དུས་སྐབས་ལ་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་ནས་དེ་གང་ལྟར་ད་མཚོན་ཆ་གི་བཟོ་ར་ཡང་མ་ཕར་ཏིག་ཙམ་ད་ཐག་རིང་པོ་ལ་ཕུད་ཐུབ་ནས་དེ་རིང་ད་ང་ཚོ་མཚོན་ཆ་དེ་ལ་ཡོད་པ་ད་ང་ཚོ་དེ་ཨིན་ཇི་སྐད་ནས་ཞུ་བ་དེ་ང་ཚོ་long range missile ལ་ཉར་བ་འོ་དེ་གི་མཚོན་ཆ་རིགས་དེ་གང་ལྟར་ད་དཔེ་དེ་གང་མང་མང་ཞིག་བཏང་རོགས་བྱེད་ལ་འདི་གང་ལྟར་ཕའི་ད་ཅིག་རེ་སྐུལ་ཞུ་ར་ད་དེ་བཏང་གི་རྒྱུ་མཚན་དེ་གང་ལྟར་ད་དང་པོ་དེ་ལ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ལ་ད་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་བཏང་རོགས་བྱེད་ཟེར་རོ། ཨ་ནི་གཉིས་པ་དེ་ལ་ད་ལྟའི་ཆར་ད་ཕའི་ད་དམག་ས་ནང་ད་ཡུཀ་རེན་གྱི་དམག་མི་ལ་ད་ཕའི་ད་དཀའ་ངལ་ཅིག་འཕྲད་བ་འོ་དེའི་དཀའ་ངལ་དེ་གང་ལྟར་ཅིག་ད་ཡང་ཐ་རེ་ཟེར་བ་ཡང་མ་གང་ལྟར་དམག་ས་ནང་ད་ཕར་ད་ར་ཤི་ཡའི་དམག་མི་ལ་ད་ཁ་གཏད་ཤུགས་ཆེ་བོ་ཞིག་བཏང་ཐུབ་ཡ་ཆེད་དུ་བཅག་ཆོག་ཡ་ཆེད་དུ་ཨ་ནི་དེའི་གང་ལྟར་ད་མཚོན་ཆ་ཞེད་སྣང་ཚ་བོ་ཟེར་བ་ཡང་མ་དེའི་གང་ལྟར་ཕར་ད་ཐག་རིང་པོ་ལ་ཕུད་ཐུབ་ངེས་གང་ལྟར་མཚོན་ཆ་རིགས་དེ་ཕ་དེ་གང་མང་མང་ཞིག་བཏང་རོགས་བྱེད་ལ་དེ་གང་ལྟར་ཕའི་རེ་སྐུལ་དེ་མདང་དགོང་དེ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཞུས་ཤག་ད་ཡང་དུ་ཁ་ཟེར་དེ་ད་ཛེ་ལན་སི་ཀི་དེ་རེད་ད་རེ་དེ་རེ་དེ་འདྲ་རེ་སྐུལ་ཞུ་བ་ནང་ད་ཡང་དེ་ད་དེ་ཁ་ས་ད་ནུབ་ཕྱོགས་རྒྱལ་ཁབ་ནས་ད་དེ་འདྲ་གི་མཚོན་ཆ་ཅིག་བཏང་གི་ཡོད་དམ་མེད་དེ་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་ད། དེ་ཕྱི་དེ་ཡང་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཡང་དེ་ད་དེ་ད་མདང་དགོང་དེ་ང་ཚོ་ཚེས་21ཉིན་དེ་ལ་ཨ་ནི་ཡང་དེ་ད་དེ་ཁ་ས་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་འགོ་ནས་ཡང་དེ་རེད་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ཅིག་ད་དེ་ཡང་དེ་ད་མདང་དགོང་དུ་ཕ་ཅིག་དང་ཚོ་ཚེས་20དང་ཚེས་21ནང་ལ་ཡང་དེ་ད་དེ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་འགོ་ནས་དེ་རེད་ད་ཡུཀ་རེན་གྱི་ད་ས་ཁུལ་ཚོ་ར་ཡང་མ་དེ་རེད་ད་ཡུཀ་རེན་གྱི་དེ་རེད་ད་གྲོང་གསེབ་གཉིས་ཅིག་ཟ་ཚར་ར་ཡིན་ལ་དེ་གང་ལྟར་ཁོ་ཚོ་ཕའི་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་འདུག་ཨ་ནི་ད་དེ་གི་གྲོང་གསེབ་གཉིས་དང་ཚོ་ད་དེ་གྲོང་གསེབ་གཅིག་དེ་དང་ཚོ་ཡུཀ་རེན་ཤར་གྱི་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད་གྲོང་གསེབ་གཅིག་དང་ཨ་ནི་གྲོང་གསེབ་གཞན་པ་དང་ཚོ་ད་དེ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་རེད་བ། འོ་དེ་ཚོ་ནང་ལ་ཡོད་རྒྱུ་ད་གྲོང་གསེབ་འདྲ་བོ་གཉིས་ཅིག་རེད་ལ་དེ་གང་ལྟར་ཁོ་ཚོས་ཕའི་གསལ་བསྒྲགས་བཟོ་བ་ཞིག་གང་ལྟར་ཅིག་བྱས་འདུག་ད་ནི་ངའི་གནས་ཚུལ་ང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་དམག་མི་ངོས་དེ་རིགས་ཀྱི་གྲོང་གསེབ་གཉིས་ཟ་ཡོད་དམ་མེད་དེ་ད་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། འོ་ད་ད་གང་ལྟར་ག་རེ་མ་ད་ལྟ་ཟེར་ལ་ད་ར་ཤི་ཡའི་དམག་མི་ངོས་དེ་རིགས་ད་ གྲོང་གསེབ་ཟ་ཡ་ཟེར་བ་ཡང་མ་དེ་རིང་གང་ལྟར་ས་ཁུལ་ཆ་ནས་ད་ཟ་ཐུབ་ཀྱི་ཡིན་ནམ་གང་ལྟར་ད་ལྟའི་ཆ་གང་ལྟར་ཕའི་དམག་ས་ནང་ལ་རྒྱ་ཡིག་གང་ལྟར་ཏིག་ད་ར་ཤི་ཡའི་དམག་མི་ལ་གང་ལྟར་ཕའི་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཟེར་བ་ཡང་མ་གང་ལྟར་ཁོང་ཚོ་གང་ལྟར་ཕའི་འདི་གང་ལྟར་ཁེ་བཟང་ཞིག་རག་གི་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད། དེ་ཕྱི་ད་འདི་ནང་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་འདི་ད་འདི་ད་མདང་དགོང་ད་ང་ཚོ་སྤྱི་ཟླ་བདུན་པའི་ད་ཚེས་21གི་ཉིན་དེ་ལ་ད་ཨ་རི་གི་སྲིད་འཛིན་བྷའི་ཌེན་ད་དེ་རེད་སྲིད་འཛིན་གྱི་འོས་མི་དེ་རེད་ཕྱིར་འཐེན་བྱས་དེ་གང་ལྟར་བས་ད་གསལ་བསྒྲགས་བྱས་སོང་ཡང་མ་དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་འཐེན་རོགས་འོ་དེ་གི་གནས་ཚུལ་དེ་འཐེན་ཚར་རེད་རྗེས་ད་འདི་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ད་ང་ཚོ་ཁ་གསལ་འདི། ད་ཨ་རི་གི་སྲིད་འཛིན་བྷའི་ཌེན་ད་དེ་འདྲའི་སྲིད་འཛིན་གྱི་འོས་མི་ནས་དེ་ཕྱིར་འཐེན་བྱས་ད་ཕའི་ཐག་གཅོད་བྱས་ར་བ་འོ་དེའི་ཐག་གཅོད་གང་ལྟར་ཕར་ཞེ་བོ་ཞིག་ད་བས་དེ་སྟེར་ར་བཏང་སོང་ར་སྟེར་ར་བཏང་སོང་ར་ཡང་མ་དེ་གི་ཐག་གཅོད་དེ་གང་ལྟར་ད་དེ་བས་ཁ་ལོ་ད་དེ་ཟི་ལ་སྤེལ་བའི་ཐག་གཅོད་ད་དེ་གང་ལྟར་ད་ཐག་གཅོད་གལ་ཆེ་བོ་འགྲོ་ཡིན་པའི་དེ་གང་ལྟར་ཁོ་རང་ཕའི་སྟེར་ར་ཅིག་གང་ལྟར་ཅིག་བཏང་ཤར། ཨ་ནི་དེ་གི་སྟེར་ར་བཏང་ཙམ་མ་ཡིན་པ་ད་གང་ལྟར་ད་དེ་ད་ཨ་རིའི་སྲིད་འཛིན་བྷའི་ཌེན་འདྲ་བོ་ཆ་བཞག་ན་ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་ནང་ད་གང་ལྟར་ཕའི་ཁ་ས་དེ་ཡུཀ་རེན་ལ་ཕའི་རྒྱབ་སྐྱོར་ཞེ་བོ་བྱས་སོང་ར་ཡང་མ་ནི་ཡུཀ་རེན་ལ་གང་ལྟར་ཕའི་ད་དེ་ཁ་ལོ་ད་ཚད་ལས་བརྒལ་ཡོད་དེ་གང་ལྟར་ཕའི་རྒྱབ་སྐྱོར་སོགས་ཤིག་གང་ལྟར་ད་ཅིག་བྷའི་ཌེན་ངོས་ནས་བྱས་སོང་སོ་འོ་དེར་སོང་ཙང་ཨ་ནི་དེ་ལས་གང་ལྟར་ད་དེ་ཛེ་ལན་སི་ཀི་གང་ལྟར་ད་ཐུགས་རྗེ་གནང་ལབ་སོང་ར་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་གང་ལྟར་ད་ཨ་རི་གི་ནང་ད་གང་ལྟར་སྲིད་འཛིན་སུ་ཅིག་སླེབས་ནས་གང་ལྟར་ད་བྷའི་ཌེན་གྱིས་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་པ་ནང་དེ་གང་ལྟར་དེ་འདྲ་བོ་གང་ལྟར་ད་རྒྱབ་སྐྱོར་ཅིག་བྱེད་རོགས་བྱེད་ལབ་དེ་གང་ལྟར་ཕའི་རེ་སྐུལ་གང་ལྟར་དང་པོ་དེ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཞུས་ཤག་ཨ་ནི་ད་དེ་མ་ཚོ་ཁ་ཚ་དེ། ད་ལྟ་བྷའི་ཌེན་དེ་རེད་སྲིད་འཛིན་གྱི་འོས་མི་ནས་དེ་རེད་ཕྱིར་འཐེན་བྱས་ཏེ་གང་ལྟར་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་རེད་ཡ་ལན་སྤྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་ར་ཤི་ཡའི་ངོས་ནས་ཚུར་གང་ལྟར་ད་དེ་ལ་ཅིག་ཡ་ལན་བཟོ་ཅིག་གང་ལྟར་ཅིག་སྤྲད་ཤག་ཨ་ནི་ད་དེ་གི་ཡ་ལན་ད་གང་ལྟར་ད་དེ་ཁ་ས་ད་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་རེད་ད་སྲིད་འཛིན་གྱི་འོས་མི་དེ་རེད་ད་ཕྱིར་འཐེན་བྱས་ཡོད་ཟེར་རོ། ཡང་མ་ད་གང་ལྟར་ཨ་རི་གི་ནང་ད་དེ་འདྲ་དེ་འདྲ་སྲིད་འཛིན་བྷའི་ཌེན་ཡང་མ་སྲིད་འཛིན་བྷའི་ཌེན་དང་མ་འདྲ་བ་སྲིད་འཛིན་གཞན་མ་ཡང་མ་གང་ལྟར་ཨ་རི་གི་སྲིད་འཛིན་སུ་བ་ད་ཌོ་ནལ་ཊམ་གང་ལྟར་ད་ཕིན་ད་གང་ལྟར་སྲིད་འཛིན་སུ་མོ་སུ་ཞིག་སླེབས་ཀྱི་ཡིན་ན་གང་ལྟར་ད་དེ་ཞེ་བོ་ཞིག་ན་ད་དེ་ར་ཤི་ཡ་ལ་འབྲེལ་བ་མེད་ཟེར་རོ། ཡང་མ་དེའི་སྒང་ལ་བལ་ཏེ་ར་ཤི་ཡ་ཞེ་དྲག་དོ་སྣང་གལ་ཆེ་གི་མེད་ཟེར། དེ་ལས་ལྡོག་དེ་འདྲ་ར་ཤི་ཡའི་དོ་སྣང་བྱེད་ས་ར་ཤི་ཡ་གང་ལྟར་ད་དེ་ས་ད་གང་ལྟར་ད་ལྟ་ཅི་ལ་ད་ཕེ་ད་ཡུཀ་རེན་ནང་དེ་ད་ར་ཤི་ཡ་གང་ལྟར་དམག་ཅིག་གང་ལྟར་ཅིག་རྒྱག་ཡ་རེད་བ། འོ་དེ་དམག་དང་ལ་ཞེ་བོ་ཞིག་གང་ལྟར་ཕེ་དོ་སྣང་བྱེད་དེ་ཟེར། དེ་ཙམ་མ་ཡིན་པ་གང་ལྟར་དེ་གི་དམག་དེ་རྒྱབ་ཀྱི་དམིགས་ཡུལ་དང་ད་ཕེ་ཆ་ཤས་ཅིག་རེད་བ། འོ་དེ་ཕེ་དེ་གང་མགྱོགས་མགྱོགས་ད་ལེགས་གྲུབ་ཡོང་ཡ་ལ་གང་ལྟར་ཕེ་ད་དོ་སྣང་བྱེད་དེ་གི་ལ་ལྟ་ཡ་ཅིག་མ་གཏོགས་ཨ་ནི་ཨ་རི་གི་ནང་དེ་རེད་སྲིད་འཛིན་གྱི་འོས་བསྡུ་ཟེར་བ་ཨ་ནི་སྲིད་འཛིན་གྱི་འོས་བསྡུ་ནང་ན་འོས་མི་སུ་སླེབས་དང་མ་སླེབས་གང་ལ་ཞེ་བོ་དོ་སྣང་བྱེད་དེ་ཚེ་མེད་ཟེར་བ། ཡང་མ་དེ་གི་ལ་དོ་སྣང་ཞེ་དྲག་ཅིག་བྱེད་ཀྱི་མེད་ལ་འདིར་ག་ད་ངོ་ཐོག་ད་ར་ཤི་ཡ་ནས་གང་ལྟར་ལན་ཟེར་བ་ཅིག་རྒྱབ་ཤག་ད་ཡིན་ན་གང་ལྟར་དེ་གི་ལན་དེ་ད་ག་སྐོར་ལ་ཁག་ཆེ་མ་ཅི་ལ་ཁག་ཆེ་མ་ཅི་བཏང་བཏང་སོ་ཨ་རི་གི་ནང་ད་སྲིད་འཛིན་སུ་ཡོང་དང་མ་ཡོང་དེ་ད་རྦད་དེ་ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་རྦད་དེ་ཞེ་བོ་གལ་ཆེ་ཆགས་ཡོད་རེད། ད་དེ་ཡང་དཔེར་ན་ཆ་ང་ཚོ་ཁ་ས་དེ། ད་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན་དེ་ཨ་རི་ཆགས་ཡོད་རེད་བ། ད་དེ་ང་ཚོ་ཕྱོགས་གཞན་མ་ལྟ་བ་ཡིན་ན་ར་ཤི་ཡ་ཡུཀ་རེན་དམག་དེ་ར་ཤི་ཡ་དང་ཨ་རི་གཉིས་བར་དུ་ཆགས་དེ་ཡོད་རེད་བ། ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨ་རི་གི་ནང་ལ་སྲིད་འཛིན་སུ་སླེབས་དང་མ་སླེབས་ཡང་མ་གང་ལྟར་ཨ་རི་ནང་ལ་གཞུང་སུ་སླེབས་དང་མ་སླེབས་དེ་ར་ཤི་ཡ་ལ་ད་གལ་ཆེ་ཤོས་རེད་བ། ད་སྤྱིར་བཏང་ད་ཨ་རི་གི་ནང་ལ་སྲིད་འཛིན་སུ་སླེབས་དང་མ་སླེབས་ཡང་མ་ད་ཨ་རི་ནང་ལ་དེ་རེད་ད་གཞུང་གསར་བ་སུ་སླེབས་དང་མ་སླེབས་ད་རྦད་དེ་འཛམ་གླིང་ཚང་མ་ཡང་མ་འཛམ་གླིང་རྒྱལ་སྤྱི་ལ་དེ་འབྲེལ་བ་རྒྱུ་ད་ཆགས་ཀྱི་ཡོད་རེད་ན་དེ་ནང་ལ་ད་རྦད་དེ་འབྲེལ་བ་ཤུགས་ཆེ་ཤོས་ཡང་མ་གནད་འགག་ཚ་ཤོས་ཡང་མ་གལ་ཆེ་ཤོས་ད་ལྟ་ར་ཤི་ཡ་ལ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ད་ར་ཤི་ཡ་ལ་དེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད། དེ་ན་ད་དང་པོ་ད་ཁོང་ཚོ་སྐད་ཆ་བཤད་སྟངས་ད་སྐབས་སུ་དེ་ཞེ་པོ་གལ་ཆེ་བོ་མིན་པའི་དེ་ག་ད་པའི་ད་རྣམ་འགྱུར་སོགས་གང་ལྟར་བསྟན་ད་བསྟན་ཤར། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་སང་དང་ང་ཚོ་ཁ་ཟེར་དེ་ད་ཨ་རི་གི་སྲིད་འཛིན་སོགས་ད་ཌོ་ནལ་ཊམ་དང་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་གཉིས་དེ་རེད། ད་ཨ་རི་གི་དེ་རེད་ད་སྲིད་འཛིན་ཡིན་ན་གང་ལྟར་ལངས་ཡ་གང་ལྟར་ཕེ་ད་འགྲན་བསྡུར་སོགས་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱུང་རེད་བ། འོ་དེའི་སྐབས་སུ་ང་ཚོ་ད་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་ད་ཕེ་ལབ་སྟངས་མང་པོ་ལ་ལྟ་ཡའི་སྐབས་སུ་ད་ར་ཤི་ཡ་ལ་དེ་སང་ད་རྒྱལ་དགོས་ཡོད་རྒྱུ་ཡང་མ་ར་ཤི་ཡ་ལ་དགོས་ཡ་གི་སྲིད་འཛིན་དེ་ད་ལྟ་གི་ཨ་རིའི་སྲིད་འཛིན་བྷའི་ཌེན་ཡིན་པའི་དེ་གང་ལྟར་ཁོ་ཚོ་ཕེ་རྣམ་འགྱུར་ཁ་སང་ཐོག་བསྟན་ད། བསྟན་རོགས། ད་ཡིན་ན་ངའི་གནས་ཚུལ་དང་ང་ཚོ་ཐབས་ཤེས་རང་བཞིན་སྒང་ནས་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ཨ་ནི་བདེ་འཇགས་ཀྱི་གང་ལྟར་གནས་བབ་མང་པོ་ཞེ་པོ་ཅིག་གི་ཁྲོད་ནས་ཨ་ནི་ར་ཤི་ཡ་ལ་དགོས་ཡ་གི་སྲིད་འཛིན་དེ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་དང་ཨ་ནི་ད་ལྟ་གི་སྲིད་འཛིན་བྷའི་ཌེན་སུ་ཡིན་དང་མིན་ད་རུང་ད་ང་ཚོ་ད་རྗེས་ལ་ད་ཨེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བོ། འོ་ད་སོང་ད་གང་ལྟར་ཁམས་དེ་ད་དང་པོ་ད་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་ད་ལྟ་སྲིད་འཛིན་འོས་མི་དེར་ཕྱིར་འཐེན་བྱས་ཏེ་གང་ལྟར་འདི་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་གང་ལྟར་ཕེ་ད་དེ་ད་ཁོང་ཚོ་ཡི་ཡ་ལན་གྱི་ཟེར་བ་ཡ་མ་དེ་གང་ལྟར་ཁོང་གཉིས་ཆ་གང་ལྟར་དེ་འདྲའི་བསམ་ཚུལ་ཟེར་བ་ཅིག་གང་ལྟར་ཅིག་བཤད་ཤག་དེ་ཕྱི་ད་དེ་འདྲ་ཡང་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ ཡང་མ་ཏིས་ང་ཚོ་ད་གནས་ཚུལ་དམིགས་བསལ་བ་འདྲ་ཅིག་ག་རེ་གོ་བྱུང་། ད་ང་ཚོ་ག་ཟེར་དེ། ད་ད་ལྟ་སྔོན་མ་ན་ནིང་ད་ལྟ་ང་ཚོ་ད་འདི་མ་ད་ལྟ་སྔོན་མ་ད་གང་ལྟར་2022སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་ལ་དམག་དེ་དང་པོ་རྒྱག་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ད་མི་མང་ག་གང་འཚམ་གྱིས་ཨ་ནི་དེ་གི་དམག་དེ་ལ་ཞེ་དྲག་རྒྱབ་སྐྱོར་གལ་བྱེད་མེད་པ། ཨ་ནི་དེ་རྒྱབ་སྐྱོར་བྱས་ཚབ་ལ་ཨ་ནི་གང་ལྟར་ཕའི་ནང་ལ་ད་ངོ་རྒོལ་གྱི་རྣམ་པ་ཐོག་ནས་དམག་དེ་ཕའི་ནང་ད་སྐད་འབོད་མང་པོ་ཞེ་པོ་ཞིག་བརྒྱབ་སོང་རེད་བ། དེ་སྐབས་རྡོག་རྡོག་ཞིག་གང་ལྟར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ད་མི་མང་མང་པོས་གང་ལྟར་ད། ད་ལན་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ད་ཏིས་ད་རྒྱལ་སྒོ་མེད་རྒྱུའི་དམག་འདྲ་བོ་ཞིག་ཡང་མིན་ན་གང་ལྟར་ད་རྦད་དེ་ག་ལ་ད་དམག་རྒྱབ་འགལ་མེད་རྒྱུ་དེ་གང་ལྟར་དམག་འདྲ་བོ་ཞིག་གང་ལྟར་དེ་འདྲ་ཞིག་གང་ལྟར་ཅིག་རྩིས་རོ། ད་ཡིན་ན་དེ་གི་རྩིས་ཡས་དེ་ད་ཕའི་ལྟ་སྟངས་ཞིག་རེད་བ། འོ་དེའི་ལྟ་སྟངས་དེ་གང་ལ་ད་ད་ལྟའི་ཆར་ཏིས་འགྱུར་བ་སླེབས་འདུག་ལ། ཨ་ནི་ད་དེ་གི་འགྱུར་བ་སླེབས་སྟངས་ད་ཚོ་ག་ཟེར་དེ། ད་ལྟ་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་གྱི་ས་མཚམས་སུ་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་ས་ཁུལ་སོགས་ར་ཡང་མིན་དེ་ར་ཤི་ཡའི་དེ་རེད། ད་གྲོང་ཁྱེར་གལ་ཆེ་ད་ག་ལ་གང་འཚམ་མང་པོ་ཡོད་རེད་བ། འོ་དེ་ཚོ་ནང་ལ་ཡོད་རྒྱུ་ད་མི་མང་མང་པོ་ཅིག་གིས་ཨ་ནི་ད་ལྟའི་ཆར་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་དམག་རྒྱག་དེ་གང་ལ་ད་རྒྱབ་སྐྱོར་ཞེ་པོ་བྱས་འདུག་ལ། དེ་ཡང་རྡོག་རྡོག་བྱས་ན་ད་པུ་ཏིན་གྱིས་ནས་ད་ཕར་ཡུཀ་རེན་ལ་དམག་རྒྱག་ག་ཡིན་མ་ཡུཀ་རེན་གང་ལྟར་ཕར་བཙན་འཛུལ་བྱེད་རེད་བ། འོ་དེ་གང་ལ་ཁོ་ཚོས་རྦད་དེ་ད་རྒྱབ་སྐྱོར་ཞེ་པོ་བྱས་འདུག་ཨ་ནི་ད་རྒྱབ་སྐྱོར་བྱེད་སྟངས་དེ་ད་རྡོག་རྡོག་གང་ལྟར་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ། ར་ཤི་ཡ་ནས་ཡིན་གཅིག་མཁན་ཡུཀ་རེན་ལ་གང་ལྟར་ད་ཕམ་ཁ་སྤྲད་མེད་སྤྲད་ཀྱི་ཟེར་བ་ཡང་མ་དེ་གི་རྒྱལ་ཁ་དེ་ཡིན་གཅིག་མཁན་ཞིག་ད་ར་ཤི་ཡ་ལ་ཐོབ་པ་ཡིན་ལབ། ཐོབ་ཀྱི་ཡོད་དེ་གང་ལྟར་བས་ད་བསམ་ཚུལ་ད་ལྟ་ཆ་ལས་ད་དེ་ཡང་དཔེར་ན་དེ་གི་རྒྱལ་ཁ་དེ་ད་གང་ལྟར་བས་དེ་ད་ལྟ་ཡུཀ་རེན་རྩ་ནས་ལེན་མ་ཡིན་པ་ད་གང་ལྟར་ཡུཀ་རེན་དང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་མཉམ་དུ་གང་ལྟར་ད་བསྡོམས་པའི་གང་ལྟར་ཁོང་ཚོ་བས་ད་དཔུང་སུ་སྤྲད་རེད་བ། འོ་དེ་ཚང་མ་གང་ལྟར་བས། ཏག་ཏག་བཟོས། ཨ་ནི་དེ་གི་ཁྲོད་ནས་ད་རྒྱལ་ཁ་ད་ལྟ་དེ་ད་ར་ཤི་ཡ་ལ་ཡིན་གཅིག་མཁན་ཅིག་ཐོབ་དགོས་རེད་ལབ་ཐོབ་ཡིན་ན་རེད། གང་ལྟར་ད་དེ་རྒྱལ་ཁ་ཐོབ་པའི་དེ་ལ་ད་གང་ལྟར་བས་དམག་མི་གི་ཚེ་སྲོག་ཨ་ནི་དམག་མི་གི་ཁྲག་ད་ག་རེ་ག་རེ་མ་ད་ཀླད་སྟོང་བྱས་ད་དེ་ཐོབ་དགོས་རེད་ལབ་དེ་གང་ལྟར་བསམ་ཚུལ་ཨ་ནི་དེ་གང་ལྟར་བས་ད་དེ་ལྟ་སྟངས་ཤིག་ད་དེ་ཚང་ད་དེ་སླེབས་ཀྱི་ཡོད་དེ་གང་ལྟར་ད་གནས་ཚུལ་དེ་གང་ལྟར་ཅིག་ཐེངས་འདིར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟ་ཙན་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཚུར་གང་ལྟར་ཡུཀ་རེན་ལ་དམག་རྒྱག་ག་དེ་གང་ལ་ཏིས་ད་དེ། ལས་སླ་རུ་འགྲོ་ཡོད་ཚོར། ཡང་མ་དེའི་སྒང་ལ་གང་ལྟར་ཏིས་ཁ་ལོ་ད་ཕའི་འཆར་གཞི་གསར་བ་ཞིག་བཏིང་ན་དེའི་སྒང་ལ་ཞེ་དྲག་གང་ལྟར་དཀའ་ངལ་ཅིག་མེད་ཡོད་ཚོར། དེ་རིང་གང་ལྟར་ཕའི་གནས་སྟངས་བཟོ་བ་ཞིག་གང་ལྟར་ཅིག་ཨ་ཤ་ད་ཤ། ད་དེ་ཡང་སྤྱི་བཏང་ལ་ཁ་ཟེར་དེ་ད་ལྟ་གི་དུས་ཚོད་ལ་ཕའི་སྟངས་ཚོ་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་གྱི་དེ་ར་ས་མཚམས་སུ་ནང་ལ་ཡོད་རྒྱུ་དེ་ར་ད་ར་ཤི་ཡའི་ས་ཁུལ་ཚོ་མི་མང་གིས་ད་ད་པུ་ཏིན་གྱིས་ད་བཙན་འཛུལ་བྱས་མ་གང་ལྟར་ད་པུ་ཏིན་དམག་རྒྱག་ག་དེ་གང་ལྟར་ད་རྒྱབ་སྐྱོར་བྱེད་མཁན་དམིགས་ཡུལ་གཙོ་བོ་ཅིག་ད་དེ་གང་ལྟར་ཡུཀ་རེན་གྱི་ནས་ཨ་ནི་དེ་གི་ས་ཁུལ་དང་ཨ་ནི་དེ་གི་གྲོང་ཁྱེར་ཁག་ནང་གཏོར་སྐྱོན་ད་གང་ལྟར་ཉི་མ་རྟག་པར་གང་བཏང་རེད་བ། འོ་དེ་འདྲས་ཀྱི་ད་ཕལ་ཆེར་གནས་སྟངས་འཕྲད་ནས་ཨ་ནི་ཁོང་ཚོ་ལ་གང་ལྟར་ཕེ་དིས་ད་ཁེངས་སེམས་སླེབས་སོང་ར། ཨ་ནི་ཁོང་ཚོ་ལ་གང་ལྟར་ཕེ་དིས་གང་ལྟར་ད་དེ་ཁ་ལོ་ད་དེ་ངར་ཤུགས་དེ་སླེབས་ཀྱི་ཡོད། དེ་རིང་གང་ལྟར་ཕེ་ད་ཅིག་ཕལ་ཆེར་གནས་སྟངས་ཅིག་འཕྲད་ན་དེའི་བསམ་ཚུལ་དེ་ད་རེས་ཆ་སླེབས་ཀྱི་མི་རེད་བསམ། དེ་གང་ལྟར་ལྟ་སྟངས་བཟོ་བ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེར་སོང་ད་གང་ལྟར། ད་ལྟ་ཙི་ལ་ད་དཔེ་འདི་ར་ཤི་ཡའི་ནང་ལ་ཡོད་མི་མང་ག་ལ་གང་འཚམ་ངོས་ནས་ད་དཔེ་འདི་གང་ལྟར་ད་དཔེ་ཡུཀ་རེན་ཏག་ཏག་བཟོ་རེད་ལབ་ནས་དེ་གང་ལྟར་དཔེ་ད་ཅིག་བསམ་ཚུལ་ལས་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆགས། ད་ནང་དེ་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ཨ་ནི་ད་ད་ལོ་ད་ལྟ་ཨ་རི་གི་དེ་རེད་ད་སྲིད་འཛིན་གྱི་འོས་མི་ནི་ཨ་ནི་ད་དེ་འདྲ་ཕྱིར་འཐེན་བྱས་དེ་སྐོར་ལ་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ཡང་དང་པོ་དང་གི་ཁ་ས་དེ་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་རེད་ད་སྲིད་འཛིན་དེ་རེད་འོས་མི་ནས་ཕྱིར་འཐེན་བྱས་དེ་སྐོར་ལ་ད་ངས་ཅིག་སྐད་ཆ་མ་བཤད་ཡ་ལ་ད་དེ་རིང་འདི་ལ་དང་པོ་ང་ཏིག་ད་གསལ་བཤད་བཟོ་རོགས་ཅིག་ག་རེ་བྱེད་རོགས། ད་དེ་ན་འདི་ད་མདང་དགོང་གི་ད་ལྟ་ངའི་བརྙན་ཐུང་ནང་ལ་ད་ཕེབས་ད་ངའི་བརྙན་ཐུང་གི་འགོ་བརྗོད་ནང་ལ་ག་རེ་རེད། ད་དེ་གང་ལྟར་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་མུ་མཐུད་གང་ལྟར་ད་དེ་འདྲའི་སྲིད་འཛིན་ལ་འོས་མི་ནས་གང་ལྟར་ལངས་ཀྱི་ལངས་ཡ་ཡིན་དེ་གང་ལྟར་ཕེབས་ངས་ད་བརྗོད་གཞི་དེ་ཡི་གེ་འདྲ་བོ་ཞིག་གང་ལྟར་ཅིག་བྲིས་རོགས། འོ་དེ་ཡི་གེ་དེ་བྲིས་པ་ལ་བརྟེན་ད་དེ་ད་དགོང་དུ་ངའི་བརྙན་ཐུང་ཟེར་མཁན་མང་པོ་ཞེ་པོ་ཞིག་གང་ལྟར་ཕེབས་དེ་མཆན་འདྲ་མ་འདྲ་བྲིས་སོང་ར། ཡང་མ་ཁོང་ཚོས་ཕེབས་བསམ་ཚུལ་འདྲ་མ་འདྲ་མང་པོ་ཞིག་ད་དེ་ཐོག་ཐོག་ཅིག་ནས་ཕེབས་དེ་ཁོང་ཚོ་ལབ་སྟངས་ལྟ་ཡི་སྐབས་སུ་ད་ངས་རྫུན་མ་བཤད་ཀྱི་ཡོད་སོང་ར། ཡང་མ་ངས་ཕེབས་ད་གནས་ཚུལ་ཁ་ལོ་ད་ཅིག་མ་ཡིན་པ་ཞིག་བཀྲམ་གྱི་ཡོད་དེ་ག་ད་བས་ད་ཅིག་བསམ་ཚུལ་ཞིག་ནི་དེ་འདྲ་ཅིག་ཡོང་གི་འདུག་ར། ད་ཅིག་ད་དེ་ཚོ་ཚང་མ་ང་ད་ལན་རྒྱག་གི་ད་རྒྱུ་མཚན་ཟེར་མཁན་མི་འདུག་དེ་ན་དེ་རིང་དེ་ལ་ཁོ་ཏིག་ད་གསལ་བོ་བཟོ་ཡ་ཆེད་དུ་ཨ་ནི་ངས་ཐུང་ཐུང་ཞིག་ལབ་པ་ནི་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་གི་བརྙན་ཐུང་དུ་བཟོས་སྐབས་སུ་ད་དེ་ན་མདང་དགོང་དེ་ན་ཚེས་21གི་ཉིན་གུང་དུ་ཆགས་ཀྱི་ཡོད། ད་ཉིན་གུང་ཕལ་ཆེར་དེ་ད་ཆུ་ཚོད་གཉིས་པ་གསུམ་པ་ནང་ལ་ངས་བརྙན་ཐུང་བཟོས་རེད་བ། དེ་ན་ད་ཨ་རིའི་སྲིད་འཛིན་བྷའི་ཌེན་སྲིད་འཛིན་འོས་མི་ནས་ཕྱིར་འཐེན་བྱས་ཀྱི་གནས་ཚུལ་དེ། ད་མདང་དགོང་དེ་དང་ཚོ་ཚེས་21གི་མཚན་ཆུ་ཚོད་11་12ལ་དེ་གི་གནས་ཚུལ་ཐོན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་དཀྱིལ་མ་ལ་དེ་འདྲ་གི་བར་ཐག་ར་བ། ཨ་ནི་བར་ཐག་དེ་དཀྱིལ་མ་ལ་ཨ་ནི་སྲིད་འཛིན་བྷའི་ཌེན་གྱི་ཐག་གཅོད་བྱས་དེ་མ་གཏོགས་ངས་ལ་ད་ མ་ཡིན་རྒྱུ་ངས་རྫུན་མ་བཤད་སོང་དང་མ་ཡིན་རྒྱུ་ངས་ཕེ་ན་ད་ག་སེ་ད་གནས་ཚུལ་ཅིག་བཀྲམ་རྒྱུ་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། ད་དེ་ཡང་དཔེར་ན་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ། ད་ལྟ་དེ་ད་རང་དེ་འདུག་ག་ཟེར་དེ་བའི་ཏན་གྱིས་ན་ད་གང་ལྟར་ཁོ་རང་མུ་མཐུད་དེ་རེད་སྲིད་འཛིན་ནས་ཡིན་ནས་ལངས། ཨ་ནི་སྲིད་འཛིན་ཡིན་མིན་ལངས་ཙམ་མ་ཡིན་པ་ཨ་ནི་སྲིད་འཛིན་གྱི་དེ་རེད་འོས་བསྡུ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་དེ་མཛད་སྒོ་བཟོ་རོགས་ཨ་ནི་དེ་རེད་གང་ལྟར་བས་ད་གཏམ་བཤད་མང་པོ་ཞིག་བྱེད་རོགས། འོ་དེ་ཚོ་ཚང་མ་གང་ལྟར་ད་མུ་མཐུད་གང་ལྟར་ད་འགོ་བཙུགས་ཡས་མི་དེ་གང་ལྟར་ད་བས་འགོ་བཙུགས་ཡས་མི་དེ་རེད་གང་ལྟར་བས་གསལ་བསྒྲགས་དེ་བྱེད་ཚར་རྗེས་ཀྱི་ཆུ་ཚོད་ཁ་ཤས་བྱས་ནས་ཨ་ནི་ཕྱིར་འཐེན་བྱས་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་མདང་དགོང་ངས་བས་བརྙན་ཐུང་ནང་བཤད་རྒྱུ་དེ་ཡང་ངས་ད་ས་ད་འུར་རྒྱབ་རྒྱུ་དང་དེ་རེད་རྫུན་མ་དེ་གས་བཤད་རྒྱུ་ཆེ་མེད་རེད། ད་ད་རུང་ད་སོ་སོ་ཡིད་ཆེས་མེད་ན་ཨ་ནི་དེ་འཛམ་གླིང་རྒྱལ་སྤྱིའི་གི་གསར་ཁང་གལ་ཆེ་བ་ད་དཔེར་ན་BBC འདྲ་བོ་དང་ནི་ད་གང་ལྟར་མང་པོ་ཞིག་རོགས། འོ་དེ་ཚོ་ནང་ལྟ་ན་ཨ་ནི་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་གོ་ཚིག་སུ་ད་བསྟན་སྤྱི་བཏང་དྲང་པོ་བྱས་ན་ག་ཚོད་ཟེར་དེ། ད་ངའི་བརྙན་ཐུང་ལྟ་མཁན་ཁ་ཤས་ངའི་བརྙན་ཐུང་གཟིགས་མཁན་ཁ་ཤས་ང་ནི་དཔེ་དེ་ཧང་རང་སངས་འདུག་རོ། ད་སྤྱི་བཏང་ཁ་ལོ་ད་ཁོ་ཚོ་གོང་ན་ང་ཅིག་བཤད་བདེན་པ་མེད་ཟེར་ར། ཡང་སྤྱི་བཏང་དེ་ག་ལ་ད་ཞེ་བོ་ད་རྙོག་དྲ་བཤད་ད་དགའ་བོ་ད་གས་མེད་རོ། ད་ཡིན་ན་མཚམས་ད་ཁ་ལོ་ད་ངའི་བརྙན་ཐུང་དེ་ཕལ་ཆེར་བཟོས་སྐབས་སུ་ཨ་ནི་མཚམས་མཚམས་ད་མཆན་ལ་ལྟ་ཡི་སྐབས་སུ་མཆན་ཡག་ག་བྲིས་མཁན་དེ་ལས་མཆན་སྡུག་ག་བྲིས་མཁན་མང་ང་ཆགས་ཀྱི་འདུག་བ། འོ་ན་དེའི་སྐབས་སུ་ད་སྤྱི་བཏང་ཁ་ཤས་ལབ་ཡི་རེད་ད། ཁ་ལོ་ད་དེ་མཆན་ཅིག་བྲིས་པ་ལ་གས་ཡ་མ་རེད། དེ་གས་ཕོག་ཡ་མ་ལབ་ཡ་ལབ་ཀྱི་རེད། དེ་ནས་ང་ཚོ་མི་ཚང་མི་སུ་ཅིག་ན་ད་ཁོ་སེམས་ལ་ཕོག་ཡ་དང་ཡ་མ་ལ་ཁ་ལ་དེ་ཅིག་ཕན་ན་ཧ་ལ་ད་ཅིག་ཡ་རོ་སོ་སོ་དཀའ་ལས་རྒྱབ་ཀྱི་ན་སོ་སོ་ཅིག་བྱེད་རྒྱུ་དེ་ལ་ཅིག་དེ་འདྲ་ཅིག་ཁོ་ལ་ཉལ་བྱུང་ན་ནི་ཁོ་དེ་བདེ་བོ་མི་རྒྱག་ཤག་འོ་དེ་འདྲ་སོང་ཙང་ཨ་ནི་ང་དེ་རིང་འདི་ལ་ཏིག་ཁོ་ཅིག་བཤད་སོང་། ད་དེ་སྤྱི་བཏང་ང་ཚོ་ཁ་གསལ་དེ་ད་མཆན་བྲིས་སྟངས་འདྲ་བོ་དང་ཁ་ཤས་བས་ད་ཅིག་བསམ་ཚུལ་བྲིས་སྟངས་ལ་ལྟ་ཡི་སྐབས་སུ་བས་དེ་ཁོ་ལ་མ་དགའ་བར་བས་དེ་ད་ཁོ་ཚོ་བསམ་ཚུལ་བྲིས་མཁན་ཚོ་ངས་ཕར་གནས་ཞོ་བསྐྱལ་ཟེར་བ། ཨ་ནི་ཁོང་ཚོ་ལ་ངས་ཕར་ཞོ་ཞིག་དཀའ་ངལ་སྤྲད་ཡོད་ཟེར་དེ་འདྲའི་བསམ་ཚུལ་བྲིས་མཁན་ཚོ་ཡོང་གི་འདུག་བ། བས་ནག་པོ་ཁོ་རང་བཟོས། བས་དེ་ཁ་ལོ་ད་མགོ་བས་མགོ་སྐྱ་ཀ་ཡམ་རྒྱ་བཟོས་དེ་འདྲའི་བསམ་བློ་བཏང་མཁན་དེ་འདུག་བ། མཆན་བྲིས་སྟངས་ད་དེ་བྲིས་མཁན་གཅིག་གཉིས་མ་རེད། ད་གཅིག་གཉིས་ད་གས་ཧང་སངས་མི་འདུག་མང་པོ་ཞོ་འདུག་བ། དེ་ཚོ་ང་ནི་ཧང་ར་སངས་འདུག་ང་ནི་ད་ང་ཚོ་བོད་པ་ལ་ཉེ་དེ་ད་སོ་སོ་རང་བཙན་ཞོ་ཨ་ནི་ཁ་ལོ་ད་འཛམ་གླིང་གི་རྒྱལ་ཁབ་མང་པོ་ཞོ་ཞོ་ལ་རང་བཙན་རག་གི་དེ་ཚོ་ག་ཚོ་ང་ཚོ་རང་བཙན་ཤོར་ད་སྐྱོ་ཤར་དེ་ཚོ་ཕྱོགས་ཤིག་ད་མི་མང་ཁོ་རང་བས་དེ་ཁྱད་མཚར་དེར་འདུག་བ། ད་བས་དེ་མ་གནས་ཁོ་རང་བསམ་བློ་བས་ནག་པོ་ཁོ་རང་བཟོས་བསམ་བློ་དེ་བཏང་མཁན་འདུག་བ། འོ་དེ་འདྲ་ཡང་ཕལ་ཆེར་ད་ཡིན་སྲིད་རེད་བ། འོ་དེ་འདྲ་སོང་ཙང་ནི་དེ་ཚོའི་སྐོར་ལ་ནི་ཏིག་ད་བསམ་བློ་བཏང་ཡ་དེ་ཞོ་གལ་ཆེ་བོ་འདྲ་བོ་ཅིག་རེད་བསམ་རོ། ད་དེ་ཡང་བས་དེ་གར་ས་ད་ངའི་བརྙན་ཐུང་བཟོས་དང་ད་ག་སེ་ངའི་ཁ་ལོ་ད་གནས་ཚུལ་ཁ་ཤས་ཅིག་ཕ་ནི་སྒྲུག་བཞག་ནི་དེ་ངས་ད་ག་ཤེས་ཀྱི་ཡ་མ་རེད་བ། དཀོན་མཆོག་དཔང་བཙུགས་ང་དྲང་པོ་བྱས་ན་ད་ངའི་བཤད་སྟངས་ཚང་མ་འགྲིག་གི་དང་དེ་འདྲ་གས་ལབ་ཀྱི་མེད། ད་ཡིན་ན་ངའི་བཤད་དེ་གང་ལ་གང་ཡག་བཤད་དེ་ཨ་ནི་གང་དྲང་གང་དྲག་གི་ངའི་བཤད་ཐབས་ཤེས་བྱེད། ད་དེ་བྱེད་ཀྱི་ཡོད། ད་ང་བས་དེ་ཞོ་མཁས་དབང་དང་ང་ཞོ་སྤྱང་པོ་ཡིན་དེ་ངས་རྩ་བ་ནས་ལབ་ཀྱི་མེད། དེ་ག་ནས་ཟེར་ན་ང་གྲོགས་བྱས་ན་དཀའ་ལས་ཞོ་རྒྱག་གི་ཡོད། ད་དེ་དཀའ་ལས་རྒྱག་མི་ངས་དཀའ་ལས་རྒྱག་ཐུབ་ཡོད། ངས་གསར་འགྱུར་གཅིག་པུ་ལྟ་ཡི་མེད། ངས་ད་ག་ནས་ག་ད་དེ་དང་འབྲེལ་བའི་ཐོག་ག་ད་གནས་ཚུལ་ག་བ་ཚང་མ་ལྟ་ཡི་རེད་བ། འོ་དེ་འདྲ་སོང་ཙང་ཨ་དེ་ཚོ་ཚང་མ་ཁུར་བྱས་ཕར་བཤད་ཡོད་སྐབས་སུ་ཨ་ནི་མཚམས་དེ་འདྲ་བྱུང་ན་དེ་ཁོ་ཁྱད་མཚར་བོ་འདྲ་བོ་ཅིག་གང་ལྟར་ཡོང་གི་འདུག་བ། འོ་དེ་འདྲ་སོང་མཚམས་ཙམ་དེ་འདྲ་ད་ཅིག་མ་བཤད་རང་བཤད་འདྲ་བོ་གང་ལྟར་ཅིག་ཆགས་འདུག་ད་དེ་མདོག་མདོག་གང་ལྟར་ད་མཚམས་ཙམ་གྱི་བརྙན་ཐུང་ཁ་ཤས་ནས་དེ་འདྲ་འདུག་བ། བས་དེ་ད་མཆན་འདྲ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྤྱིར་བཏང་སེམས་ལ་ཕོག་གི་རེད་དང་ཞེ་བོ་ཡ་མ་རེད། དེ་ཡིན་ན་གང་ལྟར་ད་ལས་ཀ་ཅིག་བྱེད་སྐབས་སུ། ད་མར་མང་པོ་ལབ་ན་ག་རེ་ན་ཡོང་སྲིད་རེད་བ། ད་དེ་ཡང་ཡིན་གཅིག་གན་གཅིག་ད་མི་གཞན་མ་ལ་མཛུབ་བཙུགས་མ་སོ་སོ་བློ་བསམ་བློ་བཏང་ནས་ཇི་ན་ཧ་གོ་ཡོད་རེད། ད་དཔེར་ན་སོ་སོ་ཡིན་གཅིག་ད་དེ་ངས་ཡང་བས་དེ་ཡུ་ཊུབ་བཟོས་དེ་ལས་ག་ལབ་ཀྱི་མ་རེད། ད་སོ་སོ་ལས་ཀ་འདྲ་མ་རེད་ག་རེ་བྱེད་ཨ་ནི་དེ་ལས་ཀ་དེ་བྱེད་སྐབས་སུ་སོ་སོས་དཀའ་ལས་ཚང་མ་བརྒྱབ། སོ་སོས་གང་ལྟར་ད་ཕྱི་ཁ་ལ་ད་གང་ལྟར་ཚང་མ་བྱས་ཏེ་ད་རུང་ཕར་རྣམ་འགྱུར་དེ་ཉིད་ད་རུང་འདྲ་མ་རེད་བྱུང་ན་ཨ་ནི་ག་རེ་ཚོར་གི་མེད་ཧ་གོ་རེད་བ། འོ་དེ་འདྲ་སོང་ཙང་དེ་ཚོ་གང་ཡང་དེ་ད་བསམ་བློ་བཏང་ཡང་དེ་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་ཆགས་ད་ཤི་རོ། དེ་ཆ་འདི་དེ་དེང་དེ་ལ་ངས་འདི་ད་བསམ་ཚུལ་བཤད་ཡོད། འདི་ཕོག་ན་ངས་ཚང་མ་ལ་ད་དེ་དགོངས་སེལ་བྱེད་རོགས་ཞིང་ལ་རོ་བ། ད་དེ་མ་ཡང་མཚམས་མཚམས་མ་ཤེས་ཡོད་ན་ག་དུས་ན་དུས་ཅིག་པས་དེ་སེམས་ནང་ཉར་མཚམས་ཀ་དགོངས་བསྡད་ཡོད་ན་ནི་ཡང་མཚམས་མཚམས་ཁ་ལོ་ད་ང་ཚོ་སྤྱི་བཏང་ཁོ་བསམ་རྙོག་དྲ་བཤད་དང་ཅིག་ཕ་ད་མང་པོ་བཤད་བསྡད་དེ་ཡག་པོ་ཡ་མ་རེད་ནས་མཚམས་མཚམས་མ་ཤེས་བཞག་ན་ཨ་ནི་ཕར་ཕྱོགས་མི་དེ་ཚོ་དེ་གོ་ཚིག་མི་འདུག་ཨ། ད་ཁ་ལོ་ད་ཡང་ཅིག་བསམ་བློ་བཏང་སྟངས་ནི་ག་འདྲ་ཅིག་གོ་ཏག་ཏག་ཅིག་ག་འདྲ་ཧ་གོ་གི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡང་མཚམས་མཚམས་གོ་ཤེས་དེ་གལ་ཆེ་ཡིན་པ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ད་དེ་འདྲའི་ཐུང་ཐུང་འདྲ་བོ་ཅིག་བཤད་རོགས། དེ་ཕྱི་ཟླ་འདིའི་ནང་དུ་ཁ་ཚད་དེ་ད་མདང་དགོང་དུ་དང་ཚོ་སྤྱི་ཟླ་བདུན་པའི་དེ་འདྲ་ཚེས་21ཉིན་དེ་ལ་དེ་འདྲ་ཨ་རི་གི་སྲིད་འཛིན་བའི་ཏན་དེ་རེད། ད་སྲིད་འཛིན་ཡིན་མིན་ནི་ད་དེ་སྤྱིར་བཏང་ཕྱིར་འཐེན་བྱས་དེ་རེད་གང་ལྟར་བས་ཐག་བཅད་ཀྱི་བཟོ་རོགས། ཨ་ནི་དེ་རེད་གང་ལྟར་བས་ཁོ་རང་ད་ཅིག་འགྱུར་བ་གལ་ཆེ་བོ་ཞིག་གང་ལྟར་ཅིག་བཏང་རོགས། འོ་དེ་གི་འགྱུར་བ་ཨ་ནི་དེ་གི་ཐག་བཅད་ཅིག་བཏང་དང་ད་དེ་འདྲ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། གསར་ཁང་ད་CNN ལ་CNN ལ་ཉར་བ་འོ་དེ་ལ་ལྟ་ཡི་སྐབས་སུ་ཨ་ནི་དེ་གི་ཐག་བཅད་དེ་ད་ལྟ་ཆུ་ཚོད་48ནང་དེ་གི་ཐག་བཅད་དེ་བྱས་ཚར་ཡིན་ལབ་རེད། དེ་ད་དོ་དོ་བཤད་ན་ག་ཚོད་ད་དེ་ཐག་བཅད་བྱས་ཨ་ནི་དེ་གི་གསལ་བསྒྲགས་ད་ད་ངོ་ད་དང་ཚོ་ཚེས་21ཉིན་དེ་གི་གསལ་བསྒྲགས་དེ་བྱས་རོ། ད་ཡིན་ན་དེ་གི་ ཐག་གཅོད་གང་ལྟར་བའི་ཏན་ཁོ་རང་གང་ལྟར་ཕེ་ད་ཐག་གཅོད་བྱས་ཏེ་ཚེས་20གི་ཉིན་དེ་ལ་བྱས་ཡིན་ལབ་རེད་བ། འོ་ད་གང་ལྟར་ཆུ་ཚོད་48ནང་ལ་ཨ་ནི་གང་ལྟར་ཐག་གཅོད་བྱས། ཨ་ནི་དེ་གི་ཐག་གཅོད་བྱས་ཚར་རྗེས་ལ་ད་མདང་དགོང་ད་ང་ཚོ་ཚེས་21གི་ཉིན་དེ་ལ་ཨ་ནི་བའི་ཏན་གང་ལྟར་ད་དེ་ནས་ཕྱིར་འཐེན་བྱས་ཡིན་དེ་གང་ལྟར་ཕེ་གསལ་བསྒྲགས་སོགས་བྱས། ཨ་ནི་དེ་ཙམ་མ་ཡིན་པ་དེ་ནི་ད་ཕྱིར་འཐེན་བྱེད་ཀྱི་རྒྱུ་མཚན་གཙོ་བོ་ད་གང་ལྟར་ད་དམངས་གཙོ་ཚོགས་པ་དང་ཨ་ནི་ཨ་རི་དང་ཉེ་ཁ་རྒྱལ་ཁབ་དེ་ག་ད་མ་འོངས་པའི་ག་ད་ཕུགས་བསམ་དང་མ་འོངས་པ་དེ་ག་ད་ད་བེ་ཅིག་ཁ་ལོ་ད་དེ་འདྲའི་ད་ག་ད་གནས་སྟངས་ཅིག་གི་ཆེད་དུ་ཨ་ནི་ག་ད་བའི་ཏན་ཕྱིར་འཐེན་བྱས་ཡིན་ལ་དེ་ག་ད་བེ་གསལ་བསྒྲགས་སོགས་ཅིག་ག་ད་ཅིག་བྱས་ཤག་ཨ་ནི་ད་དེ་གི་ཕྱིར་འཐེན་བྱས་དང་ད་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་མཐོ་རིམ་གྱི་དེ་རེད། ད་འགོ་ཁྲིད་ཚོ་ཨ་ནི་དམིགས་སུ་བཀར་གྱི་དེ་ང་ཚོ་དམངས་གཙོ་ཚོགས་པ་ཡི་ད་ག་ད་འགོ་ཁྲིད་གལ་ཆེ་མང་པོ་ཞིག་འོ་ཁོང་ཚོ་མང་པོ་ཞིག་དེའི་སྒང་ལ་བེ་དེ་ཞེ་པོ་ཞིག་ག་ད་བེ་ད་གཏད་ར་བཏང་སོང་། ཨ་ནི་གཏད་ར་བཏང་ཙམ་མ་ཡིན་པ་དེ་བེ་དེ་ད་དེ་ཚོ་ལ་བེ་ཞེ་པོ་ག་ད་ཐག་གཅོད་གལ་ཆེ་བོ་ཆགས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ག་ད་ད་ལན་ད་ལྟ་བའི་ཏན་ངོས་ནས་དེ་འདྲའི་ག་ད་བེ་ཐག་གཅོད་བྱས་སོང་། ཨ་ནི་དེ་ག་ད་ཁོ་རང་བེ་ད་ཀླད་སྟོང་ཅིག་ག་ད་བྱས་ར་བ། འོ་དེ་གི་ཀླད་སྟོང་བྱས་དེ་ད་དོ་དོ་ཤི་ན་ད་བེ་དེ་དོ་དེ་གི་ཀླད་སྟོང་བྱེད་སྟངས་དོ་ཤི་ན་བེ་དེ་རྒྱལ་ཞེན་པའི་བྱེད་སྟངས་ཅིག་རེད། དོ་དོ་ཤི་ན་ག་ད་ད་སོ་སོ་གི་རྒྱལ་ཁབ་དང་ཨ་ནི་སོ་སོ་གི་ཚོགས་པ་ཅིག་དེ་རིང་ག་ད་ཀླད་སྟོང་བྱེད་སྐབས་སུ་དེ་བེ་དེ་ཧང་སང་གི་འདྲ་བོ་ཅིག་རེད་ན་དེ་ག་ད་བེ་གཏད་ར་མང་པོ་ཞིག་བཏང་ཉེན་ཅིག་ག་ད་ཅིག་བྱུང་ཤག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་ཀླད་སྟོང་ཕྱིན་ན་དཔེར་ན་ང་ཚོ་ག་ཚད་དེ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་དང་ཨ་ནི་ག་ད་ཕི་ན་བེ་དེ་འགྲན་བསྡུར་བཏང་གི་ད་དེ་ང་ཚོ་ག་ཚད་དེ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་མཆོག་ན་ག་དུས་ན་ཁོ་རང་ལ་ཉེན་ཅིག་ག་དུས་ན་ད་ལྟ་དེ་ག་ཚད་ད་ལྟ་རྒྱལ་ཁབ་ཀྱི་སྒང་ལ་ཁོ་རང་གལ་ཆེ་བརྩི་ཡོད་ཟེར་བ། ཨ་ནི་སྤྱི་མཐུན་ཚོགས་པ་ཡི་སྒང་ལ་ཁོ་རང་གལ་ཆེ་བརྩི་ནས་དེ་ག་ད་མི་ཅིག་ཆགས་ཡོད་ཟེར་བ། འོ་དེ་འདྲའི་ག་ད་བེ་ད་གནས་སྟངས་འཕྲད་ནས་ཨ་ནི་བའི་ཏན་གྱི་ཐག་གཅོད་བྱས་ཏེ་ཞེ་པོ་གལ་ཆེ། ཨ་ནི་ཞེ་པོ་ག་ད་དམིགས་བསལ་བ་འདྲ་བོ་ཅིག་རེད་ལ་དེ་ག་ད་བེ་ད་ཅིག་གཏད་ར་བཏང་ཉེན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་འདུག་ཨ་ནི་ད་ཐེངས་མ་ཁ་གསལ་དེ། ད་ལྟ་ཨ་རིའི་སྲིད་འཛིན་ད་ལྟ་བའི་ཏན་དེར་ཕྱིར་འཐེན་བྱས་དང་འབྲེལ་བའི་ཐོག་ནས་ད་ཐེངས་ང་ཚོ་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་སོང་། ད་ང་ཚོ་ཁ་གསལ་དེ་ད་ལྟ་བའི་ཏན་ཕྱིར་འཐེན་བྱས་ཚར་རྗེས་ལ་ད་ལྟ་བའི་ཏན་གྱི་ཚབ་ལ་གང་ལྟར་ཕེ་ད་སྲིད་འཛིན་གྱི་འོས་མི་ཞིག་གང་ལྟར་བསྐོས་ཡོད་བ། འོ་དེ་གི་སྲིད་འཛིན་གྱི་འོས་མི་དེ་ད་ལྟ་ད་ལྟ་གི་ཨ་རི་གི་སྲིད་འཛིན་གཞོན་པ་ད་ལྟ་ཀ་མ་ལ་ཧེ་རི་སི་དེ་ད་ལྟ་ཕེ་བཞག་ག་ཡིན་པའི་བཟོ་འདྲ། ཨ་ནི་བཞག་ཙམ་མ་ཡིན་པ་གང་ལྟར་ད་དེ་གི་ད་ལྟ་ཁ་ས་དེ་ཀ་མ་ལ་ཧེ་རི་སི་དེ་ཨ་རི་གི་སྲིད་འཛིན་འོས་མི་ལ་ཆགས་ལ་གང་ལྟར་ད་བའི་ཏན་གང་ལྟར་བེ་དེ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ལ་དེ་གང་ལྟར་བེ་ད་མདང་དགོང་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་གང་ལྟར་བེ་ད་གནས་ཚུལ་དང་མ་སོང་ན་གལ་ཆེ་བོ་ཡང་མ་དེ་གང་ལྟར་ད་འགྱུར་བ་གལ་ཆེ་བོ་ཞེ་པོ་གང་ལྟར་ཅིག་ཆགས་ད་ཅིག་ད་དེ་ང་ཚོ་ཁ་ཚ་དེ་ད་ཨ་རིའི་སྲིད་འཛིན་བའི་ཏན་ད་དེ་ནས་ཕྱིར་འཐེན་བྱས་ཚར་རྗེས་ལ་ཨ་ནི་ཀ་མ་ལ་ཧེ་རི་སི་ངོས་ནས་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ལ་ད་ཁ་གཏད་ཅིག་བཅག་ཐུབ་རེད་ཐུབ་ཀྱི་མ་རེད། ཨ་རོ་ད་དེ་ཏོག་ཏོག་ད་ལོ་ད་ང་ཚོ་ཨ་རི་གི་སྲིད་འཛིན་འོས་བསྡུ་ནང་ལ་ཨ་ནི་ཀ་མ་ལ་ཧེ་རི་སི་ངོས་ནས་ད་ཅིག་བྱེད་ཀྱི་རེད་བྱེད་ཀྱི་མ་རེད་ག་ད་བེ་དྲི་བ་དེ་ད་ལྟའི་ཆ་ལ་ཞེ་པོ་ཞིག་སླེབས་དེ། ད་དེ་ཡང་དཔེར་ན་ད་དང་པོ་དེ་ད་བའི་ཏན་ངོས་ནས་ཨ་ནི་ཁོ་རང་གི་ཚབ་ལ་ད་ཨ་རིའི་སྲིད་འཛིན་གཞོན་པ་ད་ཀ་མ་ལ་ཧེ་རི་སི་ཡ་བདམས་ཀྱིན་ལ་ཚར་རེ་རྗེས་དང་ད་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ག་རེ་ལབ་ཡོད་འདུག་ད་བེ་དེ་བའི་ཏན་ཁ་གཏད་བཅག་ལས་ཀ་མ་ལ་ཧེ་རི་སི་ཁ་གཏད་བཅག་ལས་སླ་ཡ་ལ་ད་དོ་བྱས་ན་ག་ད་བའི་ཏན་མཉམ་དུ་དེ་རིང་སྲིད་འཛིན་འོས་བསྡུ་འགྲན་བསྡུར་བྱས་དེ་ལས་བེ་དེ་ཀ་མ་ལ་ཧེ་རི་སི་མཉམ་དུ་འགྲན་བསྡུར་བྱས་དེ་ག་ད་ལས་སླ་ཡ་ཟེར་བ། འོ་དེ་འདྲ་སོང་ད་ད་དོ་ག་ད་ད་ལོ་ད་ད་2021དེ་རིང་ཨ་རི་གི་སྲིད་འཛིན་འོས་བསྡུ་ནང་ལ། ད་ད་ཁ་ས་དེ་སྲིད་འཛིན་ཁ་ད་དེ་ད་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ངོས་ནས་ཨ་ནི་ཀ་མ་ལ་ཧེ་རི་སི་བེ་དེ་ལས་སླ་བོ་ངང་ད་བེ་ད་ཅིག་ཁ་གཏད་བཅག་གི་ཡིན་ལ་དེ་ག་ད་བེ་ད་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ད་ང་ཚོ་ཁ་ས་དེ་ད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 ེ་ཀ་མ་ལ་ཧེ་རི་སི་ཅིག་བྱེད་ཀྱི་རེད་བྱེད་ཀྱི་མ་རེད་ག་ད་ད་དེ་བྱས་གང་ད་བེ་ད་དྲི་བ་དེ་ཞེ་པོ་ཞིག་གང་ད་ཡོང་བ་འདྲ་བོ་ཅིག་ཆགས་ད་བྱས། ད་དེ་དཔེར་ང་ཚོ་ཁ་ས་དེ་ད་སྲིད་འཛིན་གཞོན་པ་ད་ཀ་མ་ལ་ཧེ་རི་སི་ལ་ད་ད་དེ་བའི་ཏན་གྱི་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་གཅིག་ཀྱང་ང་ཚོ་ད་དེ་ད་དམངས་གཙོ་ཚོགས་པ་དེ་རེད་ད་འགོ་ཁྲིད་གལ་ཆེ་མང་པོ་གི་ནང་ད་གང་ད་ཀ་མ་ལ་ཧེ་རི་སི་ལ་རྒྱབ་སྐྱོར་བྱས་ཤག་ད་དེ་དཔེར་ང་ཚོ་ཁ་ས་དེ་ད་ད་དེ་དམངས་གཙོ་ཚོགས་པ་དེ་རེད་འགོ་ཁྲིད་མཐོ་ཙམ་མ་ཡིན་པ་ད་ད་ད་ཁ་སང་ད་ཁ་ས་དེ་ད་གལ་སྲིད་ད་ད་བའི་ཏན་ཕྱིར་འཐེན་བྱས་ཚར་ན་ཨ་ནི་དེ་གི་རྗེས་ལ་བའི་ཏན་གྱི་ཚབ་གང་ད་ཕེ་ད་གང་ད་ལངས་ཉེ་སོང་ན་མི་བཞི་ལྔ་རོ་གང་ད་ཅིག་འདུག་བ། འོ་དེ་ནང་ལ་ཡོད་གང་ད་མི་ཕལ་ཆེར་གསུམ་བཞི་གང་ད་ད་བའི་ད་ད་ཀ་མ་ལ་ཧེ་རི་སི་ལ་རྒྱབ་སྐྱོར་བྱས། ད་སྤྱིར་བཏང་ཁོ་རང་ཚོ་གང་ད་ཕེ་ད་སྲིད་འཛིན་གྱི་འོས་མི་ནང་ལངས་ཡ་གང་ད་ཕེ་ད་ཅིག་གོ་སྐབས་ཡོད་ཟེར་རོ། དེ་མ་གང་ད་ཁོ་ཚོ་ཕེ་ད་གང་ད་ཅིག་སྒུག་བསྡད་བསྡད་རོ་བ། འོ་དེ་འདྲ་དེ་གང་ད་ཁོ་ཚོ་མང་ཆེ་བ་གང་ད་ཀ་མ་ལ་ཧེ་རི་སི་ལ་ད་ཕེ་རྒྱབ་སྐྱོར་བྱས་ཡོད་དེ་གང་ད་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་ཙམ་མ་ཡིན་པར་ང་ཚོ་ཁ་ས་དེ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་དང་པོ་དེ་ད་ཨ་རིའི་སྲིད་འཛིན་བའི་ཏན་ད་སྲིད་འཛིན་འོས་མི་ལ་ཕྱིར་འཐེན་བྱས་རོ་བ། ཨ་ནི་དེ་ཕྱིར་འཐེན་བྱས་ཙམ་མ་ཡིན་པར་ད་ད་ཀ་མ་ལ་ཧེ་རི་སི་ལ་གང་ད་ཕེ་གོ་སྐབས་སྤྲད་རོ་བ། འོ་དེ་འདྲ་སོང་ད་ང་ཚོ་དམངས་གཙོ་ཚོགས་པ་ལ་དེ་རྒྱབ་སྐྱོར་བྱས་ནས་ཕལ་ཆེར་མི་མང་ཞིག་ན་ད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 ང་པོ་ཁོ་རང་ད་ད་དྲ་ཐོག་བརྒྱུད་བྱས་ཕལ་ཆེར་ད་ད་ཨ་རི་གི་ཌོ་ལར་ས་ཡ་50དེ་གང་ད་ད་གང་ད་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཐོག་ནས་ཕེ་གང་ད་ད་ཞལ་འདེབས་བརྒྱབ་ཡོད་དེ་གནས་ཚུལ་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ཀ་མ་ལ་ཧེ་རི་སི་དེ་རེད་ད་དམངས་གཙོ་ཚོགས་པ་ཡི་ཚབ་བྱས་རྗེས་ཨ་ནི་དེ་སྲིད་འཛིན་འོས་མི་ལངས་ཡས་གང་ལ་གང་ད་ད་དེ་དམངས་གཙོ་ཚོགས་པ་ཡི་འགོ་ཁྲིད་ཙམ་མ་ཡིན་པ་ཨ་ནི་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་ད་མི་མང་གིས་དེ་ག་ལ་ག་ལ་གང་འཚམ་ད་ཅིག་ཁ་ལོ་ད་ཅིག་ ཕར་ད་ཅིག་རྒྱབ་སྐྱོར་བྱེད་ཟེར་རོ། ཡང་མ་གང་དེ་ག་ལ་གང་ལྟར་རེ་བ་ག་ལ་གང་ལྟར་རྒྱག་གི་ཡོད་དེ་གང་ལྟར་ཕར་གནས་ཚུལ་ཟེར་བ་ཅིག་གང་ལྟར་ཅིག་ཐེངས་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཀ་མ་ལ་ཧེ་རི་སི་འདྲ་མོ་རང་འདྲ་ཆ་བཞག་ན་ད་ཕི་ན་དེ་ཟེར་ད་ཚོ་ཁེ་བཟང་གི་ཟེར་བ་ཡང་མོ་ལ་ད་གོ་སྐབས་དེ་ག་རེ་ཟེར་ད་དེ་དང་པོ་དེ་ལ་ད་གང་ལྟར་ཨ་རི་དེ་རེད། ད་ལོ་རྒྱུས་ནང་ལ་ད་ག་ལ་ད་ཅིག་པ་དེ་བྱུང་མ་མྱོང་། ད་བྱུང་མ་མྱོང་ཟེར་ངེས་མ་ད་ཅི་ད་ང་ཚོ་2016་སྐབས་སུ་ད་དེ་ད་ཧི་ལི་ལི་ག་ས་ཁི་ལིན་ཏན་ན་ཉེ་ད་དེ་སྲིད་འཛིན་གྱི་འོས་མི་ནང་ལངས་ཅིག་ལངས་རོགས་མོ། ད་གང་ལྟར་མོ་ལངས་ན་ད་དེ་གི་རྗེས་ལ་གང་ལྟར་གཉིས་པ་རོགས་དེ་མོ་རང་ཅིག་གང་ལྟར་ཅིག་ཆེ་ད་དེ་ཏོག་ཏོག་གང་ལྟར་མོ་རང་ཅིག་ལ་གང་ལྟར་ང་ཚོ་དེ་ད་བུ་མོ་གི་སྐུ་ཚབ་བྱས་ནས་དེ་རེད་སྲིད་འཛིན་གྱི་འོས་མི་ལངས་ཉེ་གང་ལྟར་ད་གཉིས་པ་རོགས་དེ་མོ་རང་ཅིག་གང་ལྟར་ཅིག་ད་གང་ལྟར་ཅིག་ཆགས་རོགས་བ། འོ་དེ་ར་སོང་ཙང་ད་ཏོག་ཏོག་གང་ལྟར་བུ་མོ་གི་དེ་རེད་ད་ང་ཚོ་རྒྱབ་སྐྱོར་ཨ་ནི་བུ་མོ་གི་གང་ལྟར་སྐུ་ཚབ་ཚེ་སོང་ཙང་ཨ་ནི་བུ་མོ་གི་ཚུར་ད་གང་ལྟར་ངས་མོ་ལ་མང་ང་ཐོབ་པའི་དེ་གང་ལྟར་བས་ད་ཅིག་རེ་བ་ཞིག་གང་ལྟར་ཅིག་ཡ་རུ། ཨ་ནི་དེ་མཉམ་དུ་ཨ་ནི་མོ་རང་ད་ང་ཚོ་དེ་མི་རིགས་བཤད་ན་དེ་ད་ང་ཚོ་མི་ནག་པོ་རོ་གཅིག་ཡོད་དོ། ད་མི་ནག་པོ་དོ་གང་ལྟར་ཨེ་ཤི་ཡ་དང་ད་མི་ནག་པོ་གཉིས་གང་ལྟར་ད་ཨ་ཧྥི་རི་ཀ་གཉིས་གང་ལྟར་ད་དེ་ད་འདྲེ་འགྱུར་རོ་གང་ལྟར་རོ་ཆ་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་མི་རིགས་ནག་མང་ཆེ་མོ་ལ་ད་རྒྱབ་སྐྱོར་བྱེད་ཀྱི་རེ་བ་ཡ་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ཨེ་ཤི་ཡའི་ངོས་ནས་ད་མོ་ལ་དེ་ད་རྒྱབ་སྐྱོར་བྱེད་གང་ལྟར་ཤུགས་ཆེ་རོ་གང་ལྟར་ཅིག་ཡ་ར། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ས་དེ་ད་མོ་རང་དེ་ད་ང་ཚོ་གཞོན་སྐྱེས་རོ་བྱེད་རོ་བ། ད་དཔེར་ན་ང་ཚོ་ཁ་ས་དེ་ད་ལོ་མོ་རང་ད་ལོ་59་རེ་བྱེད་རོ་བ། འོ་དེ་འདྲ་སོང་ད་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲམ་དང་ཨ་ནི་ཨ་རི་སྲིད་འཛིན་བྷའི་ཌེན་དང་བསྡུར་བ་ན་མོ་རང་ག་ལ་གང་འཚམ་གཞོན་སྐྱེས་ཅིག་ག་འདྲ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གཞོན་སྐྱེས་མོ་རང་ལ་ད་འོས་བླུག་པའི་དེ་གང་ལྟར་བས་ད་ཅིག་རེ་བ་འགྲོ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་དེའི་གང་ལྟར་ད་གོ་སྐབས་དུ་ལྟ་བ་ན་ཨ་ནི་ཡང་མོ་གི་གང་ལྟར་ཕི་ན་ཅིག་བྱེད་ཐུབ་ཀྱི་བཟོ་ར་མོ་ཕི་ན་གང་ལྟར་ཅིག་བྱེད་ཀྱི་ཡོད་བཟོ་དེ་རེད། ཡང་བས་ད་འགྲེལ་བཤད་རྒྱག་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ང་ཚོ་ཏིག་ད་ཁ་ལོ་ཏིག་ད་གལ་ཆེ་བོ་དེ་ག་རེ་གོ་སོང་ད་དེ་ང་ཚོ་དེ། ད་ལྟ་ཀ་མ་ལ་ཧེ་རི་སི་མོ་རང་འདྲ་བོ་ཅིག་ང་ཚོ་ད་དེ་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་འགོ་ཁྲིད་དེ་གཞུང་དང་དེ་རེད། ད་སྲིད་འཛིན་གཞོན་པ་ཅིག་ད་གང་ལྟར་ལོ་4་ཅིག་གང་ལྟར་ཅིག་བསྡད་རེད་བ། འོ་དེ་གི་ལོ་4་ནང་ད་གང་ལྟར་མོ་རང་གི་ད་ཅིག་ལས་ཀ་དཔེ་དེ་འབུར་དུ་ཐོན་པ་ཞེ་པོ་བྱས་མེད་བཟོ་ར། ཡང་མ་མོ་རང་མར་འཐེན་བྱས་ཞེ་པོ་དེ་ར་གང་ལྟར་བྱེད་ཐུབ་དེ་ད་གནས་ཚུལ་དེ་ར་དེ་གལ་ཅིག་བྱུང་ཡ་མ་རེད་བ། འོ་དེ་སོང་ད་དེ་གི་ཡང་མོ་ལ་ཏིག་ཙམ་ད་དཔེ་ཤུགས་རྐྱེན་སྤྲད་བཟོ་ར། ཡང་མ་མོ་ལ་ཏིག་ཙམ་ད་དཔེ་དཀའ་ངལ་ཞིག་འཕྲད་ཡ་དེ་ར་ཡང་དཔེ་ད་ད་ལྟའི་ཆར་འགྲེལ་བཤད་རྒྱག་མཁན་ཅིག་ཡོང་འདུག་འོ་ལགས་སོ། ད་དེ་རིང་པར་ཆས་ནང་ལ་ག་ཟེར་དེ། ད་དེ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་ཡང་དེང་ད་ང་ཚོ་ཨ་རིའི་སྲིད་འཛིན་ད་ལྟ་བྷའི་ཌེན་དེ་རེད། ད་ཕྱིར་འཐེན་བྱས་དང་འབྲེལ་བའི་ཐོག་ནས་ད་དེ་རིང་པར་ཆས་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་དང་ཟེར་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་ར་གསུངས་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།